ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། དེང་སྐབས་རྒྱ་ནག་གི་དཔལ་འབྱོར་ལ་དཀའ་ངལ་དུ་མ་ཞིག་འཕྲད་བཞིན་ཡོད་པ་དེ་ཚོའི་རྒྱུ་རྐྱེན་དང་དཀའ་ངལ་སེལ་བའི་ཐབས་ལམ། དེ་བཞིན་མ་འོངས་པའི་འཕེལ་ཕྱོགས་སོགས་སྐོར་ལ་དེང་སྐབས་དཔལ་འབྱོར་རིག་པ་བ་ཚོས་དཔྱད་ཞིབ་སྣ་ཚོགས་ཤིག་བྱེད་བཞིན་ཡོད་འདུག་དེ་རིང་ང་ཚོའི་བསྐྱར་ཞིབ་ལས་རིམ་འདིའི་ནང་། རྒྱ་མི་དཔལ་འབྱོར་རིག་པ་བ་ཞུས་ཀྲེང་ཀང་གིས་གནད་དོན་དེ་ཚོའི་སྐོར་གྱི་ལྟ་ཚུལ་ཁག་ཅིག་ངོ་སྤྲོད་ཞུ་གི་ཡིན། ད་ད་རེས་ཁ་སང་ཉི་མ་རྟག་པར་ཞིག་རྒྱ་ནག་ནང་ལོགས་ཀྱི་དཔལ་འབྱོར་གནས་སྟངས་སྐོར་གྱི་གནས་ཚུལ་གལ་ཆེན་པོ་ཞེ་པོ་འདི་གསར་འགྱུར་བརྒྱུད་ལམ་ཆེ་ཁག་དེ་ཚོ་ནང་ལ་ཡང་ཐོན་གྱི་འདུག་འདི་དང་དུས་མཚུངས་བྱས་རྒྱ་ནག་དཔལ་འབྱོར་ཐོག་ལ་ཡང་འཛམ་བུ་གླིང་ཁོར་ཁྱོན་ཡོངས་ལ་ཡང་ད་ཤུགས་རྐྱེན་ཆེན་པོ་ཡོད་མཁན་ཆགས་བསྡད་ཡོད་རེད། འདི་མ་ཟད་ཡིན་ན་དཔལ་འབྱོར་གྱི་དཀའ་ངལ་འཕྲད་པའི་སྐབས་དེ་སྤྱིར་བཏང་བྱས་པ་ཡིན་ན་སྤྱི་ཚོགས་དང་ཆབ་སྲིད་ཚང་མ་ལོག་ལ་ཡང་ཤུགས་རྐྱེན་ཆེན་པོ་ཐེབས་ཀྱི་ཡོད་ཙང་། རྒྱ་ནག་གི་དཔལ་འབྱོར་གྱི་དཀའ་ངལ་འདིའི་གནས་སྟངས་ག་འདྲ་ཡིན་མིན། ངོ་བོ་ག་འདྲ་ཡིན་མིན། མ་འོངས་པ་ལ་འཕེལ་རྒྱས་ག་འདྲ་འགྲོ་གི་ཡོད་མེད་སོགས་སྐོར་ལ་ཡང་ད་རེས་ཁ་སང་ད་འཛམ་བུ་གླིང་ནང་ལོགས་ཀྱི་དཔལ་འབྱོར་རིག་པ་བ་མཁས་པ་དེ་ཚོ་མང་པོ་ཅིག་འཚང་ཁ་ཤིག་ཤིག་བྱས་བྱས་ད་ཁོང་ཚོའི་ལྟ་ཚུལ་དང་དབྱེ་ཞིབ་དང་དེ་ཚོ་མང་པོ་ཞེ་པོ་ཅིག་ཐོན་གྱི་འདུག་བྱས་ཙང་ད་རིང་ངས་འདི་རྒྱ་མི་དཔལ་འབྱོར་རིག་པ་བ་ཞུས་ཀྲེང་ཀང་ཟེར་མཁན་དེ་ཁོ་རང་གི་གནད་དོན་དེ་ཚོའི་སྐོར་ལ་ལྟ་ཚུལ་དམིགས་བསལ་ཅིག་གི་ཁྱད་ཆོས་ཡོད་པ་ཞིག་འདུག་བསམ་བསམ་རེ་ཞིག་འདུག་འདི་འདྲ་སོང་ཙང་ངས་དེ་ངོ་སྤྲོད་ཞུས་ན་བསམ་བསམ་རེ་དྲན་བྱུང་། ཞུས་ཀྲེང་ཀང་ཁོ་རང་རྒྱ་ནག་ནས་ཡོང་མཁན་ཅིག་རེད། རྒྱ་ནག་གི་གནས་སྟངས་དང་དེ་ཚོ་ཞེ་པོ་ཅིག་ཤེས་མཁན་ཅིག་ཁོ་རང་གི་མི་ཚང་ཁོ་རང་མ་ཚང་ཅིག་ཤེས་ཡོན་ཅན་ཆེན་པོ་ཅིག་ཡིན་ས་རེད། ཁོ་རང་པཱ་ལགས་དེ་སྔོན་མ་འདི་ཨ་ཡིན་སི་ཐན་ཟེར་མཁན་དང་ཚན་རིག་མཁས་པ་འདིའི་དེབ་དེ་རྒྱ་ཡིག་ནང་བསྒྱུར་མཁན་དང་པོ་དེ་རེད་ས། ཁོ་རང་པཱ་ལགས་དེ་ཡིན་ན་ཚན་རིག་མཁས་པ་ཅིག་རེད་ཤག་ཁོ་རང་ལོ་ཆུང་ཆུང་སྒང་ལ་ཚན་རིག་སློབ་སྦྱོང་བྱས། དེ་ནས་ཡིན་ན་རྒྱ་ནག་སློབ་གྲྭ་ཆེན་མོ་ཐོན་པའི་རྗེས་ལ་ཡང་ཨ་མི་རི་ཀ་ཡོང་། ཨ་མི་རི་ཀའི་ཧར་ཝར་སློབ་གྲྭ་ཆེན་མོའི་ནང་ལོགས་ལ་ཡང་དཔལ་འབྱོར་རིག་པའི་འབུམ་རམས་པ་བྱས། དེ་ནས་ཐོན་བྱས་རྒྱུན་རིང་པོ་ཅིག་ཡིན་ན་རྒྱ་ནག་གི་དཔལ་འབྱོར་ལ་ཡང་དབྱེ་ཞིབ་སྐོར་ལ་ཡང་དེབ་དང་དེ་མང་པོ་བྲིས་བྱས་རྒྱ་ནག་ནང་ལོགས་ལ་གཟེངས་རྟགས་འདི་ཆེན་པོ་འདི་མང་པོ་རག་མྱོང་ཡོད་རེད་ལ། རྒྱུན་རིང་ཧོང་ཀོང་གི་སློབ་གྲྭ་ཆེན་མོའི་ནང་ལོགས་ལ་རྒྱ་ནག་དཔལ་འབྱོར་སྐོར་ལ་ཡང་དབྱེ་ཞིབ་བྱས་དང་ལས་སྣེ་བྱས་དང་འདི་མང་པོ་གནང་བ་རེད། ད་ངས་ཚོད་དཔག་རེ་བྱས་ན་འདས་པའི་ཅིག་ལོ་གཅིག་གཉིས་ཤིག་ནང་ལོགས་ཧོང་ཀོང་ནང་ལོགས་དམ་དྲག་ཆེར་ཆེར་ཆེར་ཕྱིན་ཙམ་མེད་འགྲོ། ཕལ་ཆེར་ད་རེས་ཁ་སང་ཁོ་རང་ཡིན་ན་ཨ་མི་རི་ཀ་སླེབས་བསྡད་ཤག་ཨ་མི་རི་ཀའི་སི་ཏན་ཧྥོར་སློབ་གྲྭ་ཆེན་མོའི་ནང་ལོགས་ལ་ཡང་རྒྱ་ནག་གི་དཔལ་འབྱོར་སྐོར་ལ་ཡང་ཞིབ་འཇུག་བྱས་བྱས་བཞུགས་ཤག་ཁོ་རང་གི་རྩོམ་དང་དེ་ཚོ་ང་སྔས་མ་ནས་ཀློག་གི་ཡོད། ཞེ་དྲག་གི་གཏིང་ཟབ་པོ་དང་དེ་འདྲ་ཡོད་རེད། ད་རིང་ངས་དེ་ངོ་སྤྲོད་ཞུ་དགོས་ཡ་རྒྱུ་མཚན་གཙོ་བོ་གཅིག་ག་རེ་ཟེར་ན། ཉེ་དུས་ཁོ་རང་ལ་ཡང་བཅར་འདྲི་ཞུས་པའི་གནས་ཚུལ་འདི་རིང་པོ་གཅིག་གཉིས་ཐོན་ཤག་གཅིག་ཡིན་ན་དེ་ང་ཚོ་ཨ་མི་རི་ཀའི་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་གྱིས་ཁོ་རང་ལ་ཡང་ཆུ་ཚོད་1་བྱས་པའི་བཀའ་འདྲི་ཞུ་རྒྱུ་ཞིག་འདུག་དེ་མ་ཡིན་པ་དེ་ཡང་འདི་དེ་ནིའུ་ཡོག་ཊའིམ་སི་ཟེར་ཡོད་ར། གསར་ཤོག་འདིའི་གསར་འགོད་པ་ཡོན་ལི་ཟེར་མཁན་རྒྱ་མོ་ཅིག་ཡོད་རེད། དེས་ཁོ་རང་ལ་ཡང་ཆུ་ཚོད་1་བྱས་པའི་བཅར་འདྲི་རྒྱུན་རིང་པོ་ཞིག་འདུག་འདི་གཉིས་གཉིས་ཀྱི་ལ་ཡང་ལྟ་མཁན་མང་པོ་ཞེ་པོ་ཅིག་འདུག་ལ། འདི་གཉིས་སྐོར་ལ་ཡང་ད་ལུང་དྲངས་བྱས་རྒྱ་མིའི་གསར་འགྱུར་བརྒྱུད་ལམ་དེ་མང་པོའི་སྒང་ལ་ཡང་གནས་ཚུལ་སྤེལ་བ་དེ་མང་པོ་ཞིག་འདུག་ཁོ་རང་གི་བཅར་འདྲི་དེ་ཚོ་རིང་པོ་ཞེ་པོ་ཅིག་འདུག་ཕལ་ཆེར་གཉིས་ཆར་ལོ་ཆུ་ཚོད་1་ཙམ་ཡོད་ས་རེད། ཁོ་རང་གསུང་ཡག་དེ་རྒྱ་ནག་གི་དཔལ་འབྱོར་གྱི་ཕྱོགས་མང་པོ་ཞེ་པོ་ཅིག་ནས་ད་ད་ལྟའི་གནས་སྟངས་དང་དེ་ཚོ་ལ་ཡང་དབྱེ་ཞིབ་ཞེ་པོ་བྱས་ཤག་དེ་འདྲ་སོང་ཙང་གལ་སྲིད་རྒྱ་སྐད་མཁྱེན་མཁན་ཡོད་པ་ཡིན་ན། རྒྱ་ནག་དཔལ་འབྱོར་གནས་སྟངས་སྐོར་ལ་ཡང་དངོས་གནས་མཁྱེན་ཡག་འདོད་པ་ཡིན་ན། ལས་རིམ་འདི་གཉིས་ཡིན་གཅིག་མིན་གཅིག་གསན་དགོས་ཡག་ཅིག་རེད་ཤག་བསམ་ཚར་འདུག་ད་ངས་དེ་ཚོ་གང་ག་ལོག་ཚང་མ་དེ་ད་རིང་འདིར་ངོ་སྤྲོད་ཞུ་ཐུབ་ཡག་ཡོད་མ་རེད་ལ། ཡིན་ནའི་བཅར་འདྲི་འདི་གཉིས་གཉིས་གཙོ་བོ་གཞི་བཞག་བྱས་ངས་གནད་དོན་གཉིས་ཀྱི་སྐོར་ལ་ཡང་ཁོ་རང་གི་ལྟ་ཚུལ་ངོ་སྤྲོད་ཞུ་ཡག་ཐབས་ཤེས་བྱེད་ཀྱི་ཡིན། ད་ངས་ཁོ་རང་གི་ལྟ་ཚུལ་ངོ་སྤྲོད་ཞུས་དུས་ཁོ་རང་གིས་གསུངས་པའི་ཚིག་ཇི་མ་ཇི་བཞིན་ཅིག་ད་ངས་ངོ་སྤྲོད་ཞུ་ཐུབ་མི་འདུག་གཙོ་བོ་དེ་ཡིན་ན་ངས་དེ་གཉིས་གཉིས་ཆར་ཉན་བྱས་ཡིན་ན་ཐོར་ནས་དེ་བརྒྱབ་ཡོད། བྱས་བྱས་ང་རའི་གོ་བ་ལེན་སྟངས་ནས་ཁོ་རང་གིས་གཙོ་བོ་འདི་འདྲས་གསུང་གི་འདུག་ཟེར། བྱས་བྱས་ང་རའི་གོ་བ་ལེན་པ་འདི་ངས་ངོ་སྤྲོད་ཞུ་གི་ཡིན། དང་པོ་དེ། སྤྱིར་བཏང་ད་ལྟའི་རྒྱ་ནག་གི་དཔལ་འབྱོར་གནས་སྟངས་དེ་ག་འདྲས་ཅིག་ལ་གནས་ཡོད་རེད་ཟེར་ཏེ། དཔལ་འབྱོར་རིག་པ་ཚོས་དཔལ་འབྱོར་གྱི་དཀའ་ངལ་འདི་ཆེན་པོ་འཕྲད་པའི་སྐབས་དེ་ཡང་ན་ཅིག་ལོ་རྒྱུས་ཐོག་གི་དཔེ་མཚོན་ཅིག་དང་བསྡུར་བྱས་བཤད་ཀྱི་རེད། ཡང་ན་རྒྱལ་ཁབ་གཞན་པ་ཅིག་ལ་བྱུང་བའི་དཔེ་མཚོན་དང་བསྡུར་བྱས་ད་ལྟའི་དཀའ་ངལ་འདིའི་ངོ་བོ་དང་མ་འོངས་པར་འཕེལ་རིམ་ག་འདྲས་ཡིན་མིན། ཡང་ག་འདྲས་སེལ་དགོས་ཀྱི་ཡོད་མེད་ཐོག་ལ་དབྱེ་ཞིབ་བྱས་ལུགས་སྲོལ་ཡོད་རེད། འདིའི་སྐོར་ལ་ཡིན་ན་ཁོ་རང་གི་ལྟ་ཚུལ་དེ་སྤྱིར་བཏང་དཔལ་འབྱོར་རིག་པ་མང་ཆེ་དང་མ་འདྲ་འདུག་བྱས་ཙང་ངས་དེ་གཅིག་ངོ་སྤྲོད་ཞུ་དགོས་བསམ་བྱུང་། གཉིས་པ་དེ་ཡིན་ན་ད་ད་ལྟའི་དཔལ་འབྱོར་གྱི་དཀའ་ངལ་དེ་རྒྱུན་རིང་པོའི་དཀའ་ངལ་ཅིག་རེད། ཡང་ན་དཔལ་འབྱོར་ཟེར་མཁན་ཁོ་སྤྱིར་བཏང་ཆུའི་རྦ་རླབས་ནང་བཞིན་རེད་འདུག་ག་ཡར་ཙམ་འཕར་མར་ཙམ་མར་ཟག་དེ་འདྲ་བྱེད་མཁན་ཞིག་རྒྱུན་ལྡན་གྱི་དཔལ་འབྱོར་གྱི་ཆུའི་རྦ་རླབས་ཅིག་རེད། ཡང་ན་དེ་ལས་གཏིང་ཟབ་ཙམ་ཅིག་གི་དཔལ་འབྱོར་གྱི་དཀའ་ངལ་ད་ཆེན་པོ་ཅིག་རྒྱུན་རིང་པོའི་ལོ་རྒྱུས་ཀྱི་འདི་དཀའ་ངལ་ཅིག་རེད། མ་འོངས་པར་ག་འདྲ་འབྱུང་གི་རེད་ཟེར་ཅིག་ཡོད་རེད་པ། འདིའི་ཚོད་དཔག་འདིའི་སྐོར་ལ་ཡང་གནད་དོན་འདི་གཉིས་སྐོར་ལ་ཡང་ཁོ་རང་གིས་གསུངས་པའི་ནང་ནས་ངས་ལྟ་བ་ཁ་ཤས་ཤིག་བསྒྲུགས་བྱས་ཡིན་ན་ངོ་སྤྲོད་ཞུ་གི་ཡིན། དང་པོ་དེ་ད་ད་ལྟའི་དཔལ་འབྱོར་གནས་སྟངས་འདི་ལ་ཡང་ངོ་བོ་འདི་ལ་ཡང་ངོས་འཛིན་བྱེད་ཕྱོགས་ཐད་ལ་ཡང་ངས་ཕལ་ཆེར་འདི་སྔོན་གྱི་ལས་རིམ་དེ་ནང་ལ་ངོ་སྤྲོད་ཞུས་པ་བསམ་བསམ་རེ་བྱུང་། ད་ལྟ་འཛམ་བུ་གླིང་ནང་ལོགས་ལ་དཔལ་འབྱོར་རིག་པ་མང་ཆེ་ཅིག་རྒྱ་ནག་གི་དཔལ་འབྱོར་སྐོར་བཤད་པའི་སྐབས་ལ་ཡང་ག་དུས་ཡིན་ནའི་བསྡུར་ས་དང་དཔེ་བཞག་ས་དེ་ག་མང་ཆེ་ཡིན་ན་ཉི་ཧོང་བཞག་གི་རེད། ག་རེ་ཟེར་ན་ཉི་ཧོང་འདི་སྔོན་ལ་ཡང་1980་གྲངས་ནང་དཔལ་འབྱོར་ཡར་རྒྱས་མགྱོགས་པོ་ཞེ་པོ་ཕྱིན་བྱས་ད་རྒྱ་ནག་ནང་བཞིན་བྱུང་བ་རེད། ཨ་ནི་ཁང་པའི་གོང་དེ་ཚོ་ད་ཞེ་པོ་ཅིག་འཕར། དེ་འདྲ་བྱས་པའི་རྗེས་ལ་80གྱ་གྲངས་མཇུག་དུས་སུ་དང་90གོ་གྲངས་འགོ་སྟོད་སུ་ནས་འགོ་བཙུགས་བྱས་ཁང་པའི་གོང་མར་ཆག་ད་གང་ཅིའི་ཐད་ལ་ཡ་དཀའ་ངལ་འཕྲད་བྱས། དཀའ་ངལ་དེ་ངས་ད་གིན་ཞུས་པ་ནང་བཞིན་བྱས་སྤྱིར་བཏང་གི་དཔལ་འབྱོར་གྱི་གང་ལྟར་ཡར་ཡར་འཕར་མར་མར་ཟག་བྱས་ཆོག་ར་འདི་མ་ཡིན་པར། ད་འདས་པའི་ལོ་20ཙམ་ནང་ཧ་ལམ་ཉི་ཧོང་རྦད་དེ་ཡར་རྒྱས་འགྲོ་མ་ཐུབ་བྱས་གོམ་པ་མདུན་སྤོས་བྱེད་མ་ཐུབ་བྱས་ས་ཆ་གཅིག་ལ་ཡར་ལས་བསྡད་པའི་བཟོ་འདྲ་བྱས་བྱས་ད་རྒྱུན་རིང་པོ་ཞེ་པོ་ཅིག་ལས་པ་རེད། བྱས་ཙང་ཀ་དཔལ་འབྱོར་རིག་པ་མཁས་པ་མང་ཆེ་ཅིག་གིས་སྐབས་དེའི་ཉི་ཧོང་བྱུང་བའི་རྣམ་པ་དེ་ཚོ་དང་དེ་རིང་ཁ་སང་རྒྱ་ནག་བྱུང་བ་དེ་ཚོ་ལྟ་དུས་ཙམ་པ་འདྲ་པོ་ཞེ་པོ་ཅིག་འདུག་དཔེར་ན་ཆ་བཞག་ན་ཁང་པའི་གོང་མར་ཆག་ཡག་མི་རྒན་འཁོགས་ཆག་འགྲོ་ཡག་ད་ག་ནང་བཞིན་ཅ་ལག་རིན་གོང་དེ་ཚོ་མར་ཟག་འགྲོ་ཡག་དཔལ་འབྱོར་གྱི་ཕྱིའི་དཀའ་ངལ་གྱི་རྣམ་པ་འདི་ཡོད་རེད་པ། དེ་ཚོ་མང་ཆེ་ཆེ་ཉི་ཧོང་འདི་སྐབས་དེ་བྱུང་བ་དེ་ག་དེ་ཡིན་ན་དེ་རིང་ཁ་སང་རྒྱ་ནག་ལ་ཡོང་གི་འདུག་འདི་འདྲ་སོང་ཙང་། ཕལ་ཆེར་རྒྱ་ནག་ལ་འཕྲད་པའི་དཀའ་ངལ་དེ་ཡིན་ན་འདི་སྐབས་དེ་ཉི་ཧོང་ལ་འཕྲད་པ་དེ་དང་འདྲ་པོ་བྱུང་གི་རེད། འདི་འདྲ་ཡིན་པ་ཡིན་ན་མ་འོངས་པའི་ལོ་10་20ཙམ་ནང་ལོགས་ལ་ཡ་རྒྱ་ནག་གི་དཔལ་འབྱོར་དེ་འདི་སྔོན་ནང་བཞིན་ཡར་རྒྱས་འགྲོ་ཐབས་ཡོད་མ་རེད། ད་ལྟའི་དཀའ་ངལ་དེ་ནས་དུས་ཚོད་ཐུང་ཐུང་ཞིག་ནང་ཡར་ཐོན་ཐུབ་ཀྱི་མ་རེད་ཟེར་བྱས་མང་ཆེ་ཅིག་གིས་ད་གང་ལྟར་དབྱེ་ཞིབ་བྱེད་སྟངས་རེད་འདི་རེད། ད་ཞུས་ཁྲེང་ཀང་གིས་གསུངས་ན་འདི་ནོར་བ་རེད། དཔེ་བཞག་ས་དེ་ཉི་ཧོང་མ་རེད། དཔེ་བཞག་ས་དེ་ནི་དེ་སྔའི་80གྱ་གྲངས་ཀྱི་དམར་ཤོག་གི་ཨུ་རུ་སུ་དང་འདྲ་པོ་ཞེ་དྲག་ཡོད་རེད། འདིའི་སྐོར་ལ་ཡང་ད་ཁོ་རང་གི་འགྲེལ་བཤད་གཙོ་བོ་ག་རེ་བརྒྱབ་འདུག་ཟེར་ན། དང་པོ་དེ་རྒྱ་ནག་གི་ད་ལྟའི་དཔལ་འབྱོར་གྱི་ལམ་ལུགས་དེ་ད་བསྒྱུར་བཅོས་མོ་ག་ཚོད་བཏང་ནས་མ་བཏང་ནས་ད་ལྟའི་ལམ་ལུགས་དེ་ག་ཡིན་ན་སྔ་མོ་དམར་ཤོག་ཨུ་རུ་སུ་དེ་ནས་ཡོང་རྒྱུ་རེད། ད་དེ་འདི་རེད་པ་གཏན་འཁེལ་བ་རེད། རྒྱ་ནག་ལོ་རྒྱུས་ཀྱི་ཐོག་གི་དཔལ་འབྱོར་གནས་སྟངས་དེ་ཚོ་དང་འབྲེལ་བ་ཡོད་མ་རེད། སྤྱིར་བཏང་བྱས་ན་དམར་ཤོག་ཨུ་རུ་སུ་དེ་ནས་དཔེ་བལྟས་བྱས་ཡིན་ན་བཤུས་བཞག་རྒྱུ་འདི་རེད། 1970དོན་གྲངས་ཀྱི་མཇུག་བསྡུས་ནས་ཏེང་ཞའོ་ཕིང་གིས་བསྒྱུར་བཅོས་བཏང་བྱས་རྒྱ་ནག་དཔལ་འབྱོར་གནས་སྟངས་དེ་མ་འདྲ་ཞེ་པོ་བྱུང་བྱས་སྒེར་གྱི་བཟོ་ཚོང་ལས་ཁང་སྟོབས་ནག་འདི་ག་དེ་ཡ་གསར་ཐོན་བྱུང་བ་རེད། དེ་མ་ཟད་ཡིན་ན་ཁྲོམ་ར་དེ་ག་ཚོད་འཁྲུག་པོ་བྱས་དཔལ་འབྱོར་ཡར་རྒྱས་དེ་ག་ཚོད་ཕྱིན་ཡོད་རེད་པ། དེ་ཚོ་ཕྱིན་པ་འདི་ཁོ་རང་བྱས་པ་ཡིན་ན་རྩ་བའི་ཐོག་ནས་ཡིན་ན་ཁོ་ཚོའི་དཔལ་འབྱོར་གྱི་ལམ་ལུགས་འདི་ལ་ཡ་ཡིན་ན་འགྱུར་ལྡོག་བཏང་ཐུབ་ཡོད་མ་རེད། དེ་ཡིན་ན་གནས་སྐབས་ཀྱི་ཕྱིའི་རྣམ་པ་ཙམ་ཅིག་རེད། ད་ཁོ་རང་འདི་ནང་ལ་ཡ་དམིགས་བསལ་ཡིན་ན་ཐ་སྙད་ཅིག་གི་འགྲེལ་བཤད་བརྒྱབ་ཤག་ག་རེ་ཟེར་ན། སྔ་མོའི་ཡིན་ན་དམར་ཤོག་ཨུ་རུ་སུའི་དཔལ་འབྱོར་གྱི་འགྲོ་སྟངས་འབྱོར་བ་དེ་ཡིན་ན་དབུས་གཞུང་གི་འཆར་གཞི་ལྡན་པའི་དཔལ་འབྱོར་ཟེར་བྱས་ལབ་ཀྱི་ཡོད་རེད། ཁོ་རང་ཟེར་ན་འདི་ལབ་སྟངས་དེ་འགྲིག་མི་འདུག་དེ་ལས་མཚུངས་པ་ཅིག་ག་རེ་འདུག་ཟེར་ན། དམར་ཤོག་སྲིད་དབང་སྒེར་གཅོད་ཅན་གྱི་དཔལ་འབྱོར་ལམ་ལུགས་ཅན་ལ་ཡག་འདུག་ག་རེ་ཟེར་ན་ད་ལྟའི་རྒྱ་ནག་གི་དཔལ་འབྱོར་ལམ་ལུགས་ད་ཏེང་ཞའོ་ཕིང་གིས་བསྒྱུར་བཅོས་བཏང་པའི་རྗེས་འབྱོར་བ། འདི་ཡིན་ན་དབུས་གཞུང་གིས་ཚང་མ་འཆར་གཞི་བཏོན་བྱས་དཔལ་འབྱོར་གཉེར་ཡག་དེ་མ་རེད། ད་ཡིན་ནའི་ལས། རྩ་བའི་ངོ་བོ་དེ་ཡིན་ན་འཆར་གཞི་བཏོན་ཡག་དེ་མ་རེད། རྩ་བའི་ངོ་བོ་དེ་ཡིན་ན་དམར་ཤོག་སྲིད་དབང་སྒེར་གཅོད་ཅན་གྱི་དཔལ་འབྱོར་གྱི་རྩ་བ་འབྱོར་བ། དེ་ཡིན་ན་ཁོ་ཚོས་ཟིན་བྱས་བསྡད་བྱས། མར་མ་གློད་པ་བྱས་བྱས་ཁྲོམ་ར་དེ་ཡིན་ན་རང་དབང་ཅན་བྱས་བྱས་ཁྲོམ་ར་ཆེན་པོ་བཅོས་ཡག་འབྱོར་བ་དེ་རེད། དེ་འདྲ་སོང་ཙང་འདིའི་ལྟ་ཚུལ་ནས་བལྟས་པ་ཡིན་ན་རྩ་བའི་ཐོག་ནས་འགྱུར་ལྡོག་བཏང་ཡོད་མ་རེད། ད་ཏེང་ཞའོ་ཕིང་ག་རེ་བྱས་པ་རེད་ཟེར་ན། ཁོ་ཁྲོམ་ར་དེ་གའི་ཁོ་ལྷུག་ཡངས་ལ་བཏང་། སྒེར་གྱི་བཟོ་ཚོང་ལས་ཁང་དེ་ག་དེ་གཅིག་གིས་ཁོ་རང་ཚོ་ཚོང་རྒྱབ་བཅུག་དེ་ཚོ་ཡིན་ན་དགོས་མཁོ་ཅིག་མཐོང་བྱས་ཨ་ནི་བྱེད་བཅུག་པ་རེད། དེ་རིང་ཁ་སང་ཞི་ཅིན་ཕིང་གིས་དམར་ཤོག་གི་དགོས་མཁོ་ཅིག་མཐོང་བྱས་ད་དེ་ག་དེ་ཆུང་ཆུང་ཆུང་བཏང་བྱས་གཞུང་གཉེར་གྱི་བཟོ་ཚོང་ལས་ཁང་དང་དེ་ག་དེ་ཡར་རྒྱས་བཏང་ཡ་དེ་ཁོ་ཤུགས་ཆེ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 ར་བཏང་བཞག་ཡོད་རེད། དེ་ག་དེ་ཁོ་རང་དམིགས་བསལ་ཡིན་ན་ལྟ་ཚུལ་ཞིག་འདུག་དེ་ཡིན་ན་ང་རའི་ངོས་ནས་བཤད་པ་ཡིན་ན་ལས་ང་རའི་དེ་སྔོན་ལ་ཡ་འདི་བསམ་གྱི་ཡོད། ཁོ་རང་ཟེར་ན་ནོར་འཁྲུལ་རེད། དེ་ག་རེ་ཟེར་ན། འདས་པའི་ལོ་མང་པོ་ཅིག་ནང་ལོགས་ལ་ཡ་རྒྱ་ནག་དཔལ་འབྱོར་ཡར་རྒྱས་ཞེ་པོ་ཕྱིན་པ་ཙང་། ཨ་ནི་ང་ཚོའི་བསམ་བློ་ལ་བྱས་པ་ཡིན་ན། རྒྱ་ནག་དམར་ཤོག་གི་ད་ལྟའི་ད་གཞུང་གི་ལུགས་མཐུན་གྱི་རང་བཞིན་ཟེར་བ་ད་མི་ཚང་མ་ལོག་གིས་ཨོ་གཞུང་འདི་ད་འགྲིག་གི་འདུག་བསམ་པའི་སྤྱིར་བཏང་བྱས་ནས་སེམས་ནང་ལོགས་ནས་ངོས་འཛིན་བྱེད་ཡག་ཡོད་རེད་པ། འདིའི་ཨ་ནི་ཡོང་སའི་ཡོང་ཁུངས་དེ་ཡིན་ན་རྒྱ་ནག་དཔལ་འབྱོར་ཡར་རྒྱས་ཕྱིན་དང་མི་མང་འཚོ་བ་ཡར་རྒྱས་ཕྱིན་དང་ལུགས་མཐུན་རང་བཞིན་དེ་སླེབས་པ་རེད། དེ་འདྲ་སོང་ཙང་རྒྱ་ནག་དམར་ཤོག་ངོས་ནས་བཤད་ན་དཔལ་འབྱོར་དེ་མུ་མཐུད་དེ་ཡར་རྒྱས་བཏང་ཡག་དེ་ཡིན་ན་ཁོ་ཚོའི་ངོས་ནས་བཤད་ན་ད་སྲོག་རྩ་ལྟ་བུ་ཆགས་བསྡད་ཡོད་རེད་ཟེར་བྱས་བྱས་མི་མང་ཆེ་ངོས་འཛིན་བྱེད་ཀྱི་ཡོད་རེད། ཁོ་རང་ཟེར་ན་དེ་ནོར་འཁྲུལ་རེད། ཁོ་རང་ཟེར་བ་ཡིན་ན་རྒྱ་ནག་དམར་ཤོག་གི་སྲོག་རྩ་དེ་གལ་ཆེ་ཤོས་དེ་ཡིན་ན་ཁོ་ཚོའི་སྲིད་དབང་དེ་བརྟན་པོ་ཞིག་ཟིན་བྱས་སྲིད་དབང་དེ་ལ་ཡ་དོགས་པ་མ་ཡོང་ཡག་དེ་དེ་གལ་ཆེ་ཤོས་དེ་རེད། འདིའི་སྔོན་ལ་ཡ་ཁྲོམ་ར་ཡར་སྒོ་ཕྱེ། སྒེར་ལ་ཡ་བཟོ་ཚོང་ལས་ཁང་བཙུགས་བཅུག་སྒེར་གྱི་ཚོང་ལས་བྱེད་བཅུག་དེ་གས་དེ་དམར་ཤོག་གི་སྲིད་དབང་འདི་སྐབས་དེ་དཀའ་ངལ་འཕྲད་དགོས་མཁོ་ཡོད་ཙང་འདི་གས་བྱེད་བཅུག་པ་རེད། གལ་སྲིད་སྒེར་གྱི་བཟོ་ཚོང་ལས་ཁང་དང་དེ་ཚོ་གང་ག་ལོག་ཞེ་པོ་ཅིག་ཡར་རྒྱས་བྱུང་བ་ལ་བརྟེན་བྱས་ཡིན་ན་ཁོ་ཚོས་དམར་ཤོག་གི་སྲིད་དབང་ལ་ཡ་ཁོ་ཚོས་ཉེན་ཁ་བཟོ་གི་འདུག་བསམ་ན། འདི་གས་མེད་པ་བཟོ་གི་རེད། བྱས་ཙང་ཆབ་སྲིད་ཀྱི་དགོས་མཁོ་དེ་ཁོ་ཚོའི་ངོས་ནས་བཤད་ན་གལ་ཆེ་ཤོས་དེ་རེད། ད་ཁོ་རང་འདི་གས་དམིགས་བསལ་དཔེ་མཚོན་ཞིག་དྲངས་བཞག་དཔེ་མཚོན་དེ་ངོས་ནས་བསམ་བློ་བཏང་དགོས་ཡ་དེ་རེད་བཞག་དེ་ཡིན་ན་ཧོང་ཀོང་རེད། དཔེར་ན་ཆ་བཞག་ན་ཧོང་ཀོང་དཔལ་འབྱོར་ཐོག་ནས་བཤད་ན་ཞེ་པོ་གལ་ཆེན་པོ་རེད། རྒྱ་ནག་ངོས་ནས་བཤད་པ་ཡིན་ན། ད་ཡིན་ན་ལས་ལོ་ཁ་ཤས་ཤིག་གོང་ལ་ཡ་ཧོང་ཀོང་ནང་ལོགས་ལ་རྔམ་སྟོན་ཁྲོམ་སྐོར་བྱས་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་དུས་ཁོའི་ཆབ་སྲིད་ཀྱི་ཐོག་ནས་ཁོ་ཚོར་ཉེན་ཁ་ཆགས་པ་བསམ་བསམ་ཅིག་དྲན་ཚུལ་པ། མི་མང་ཆེ་ཅིག་འདི་སེམས་ཁོག་ར་རྒྱ་ནག་གཞུང་གིས་ཧོང་ཀོང་ལ་ད་ཆབ་སྲིད་དམ་དྲག་བྱས་དྲག་གནོན་བྱེད་ནུས་ཀྱི་མ་རེད། ག་རེ་ཟེར་ན་འདི་བྱས་པ་ཡིན་ན་ཧོང་ཀོང་དཔལ་འབྱོར་ལ་ཡ་དོ་ཕོག་ཆེན་པོ་ཞེ་པོ་འགྲོ་གི་རེད། ཨ་ནི་རྒྱ་ནག་གི་དཔལ་འབྱོར་ལ་ཡ་ཤུགས་རྐྱེན་ཞེ་པོ་ཐེབས་ཀྱི་རེད། འདི་འདྲ་བྱེད་ནུས་ཀྱི་མ་རེད་བསམ། ཧོང་ཀོང་མི་མང་གི་སེམས་ཁོག་རྒྱལ་སྤྱིའི་ཐོག་གི་མི་མང་ཆེ་གི་སེམས་ཁོག་ར་བ་ཡིན་ན་ལས་མཐའ་མ་དེ་ཞི་ཅིན་ཕིང་གིས་ཆབ་སྲིད་དགོས་མཁོ་ཡོད་པ་ཡིན་ན། གང་ལྟར་ཧོང་ཀོང་གི་དཔལ་འབྱོར་གནས་སྟངས་ག་འདྲ་ཡོང་གི་ཡོད་མེད་ལ་རྩིས་མེད་སྐོར་བཏང་བྱས་གང་ལྟར་དྲག་གནོན་བྱས་ད་དམ་དྲག་བྱས། ཧོང་ཀོང་དཔལ་འབྱོར་དེ་ཞེ་པོ་ཅིག་དཀའ་ངལ་འཕྲད་བསྡད་ཡོད་རེད། ཡིན་ནའི་ཁོ་ཚོ་ཉག་སྟེང་མི་འདུག་ཨ། དེ་འདྲ་སོང་ཙང་ཁོ་རང་བྱས་པ་ཡིན་ན། རྩ་བའི་ཐོག་ནས་ཡིན་ན་རྒྱ་ནག་གི་དཔལ་འབྱོར་གྱི་ལམ་ལུགས་འདི་ལ་ཡ་འགྱུར་ལྡོག་བཏང་ཡོད་མ་རེད། འདི་ཡིན་ན་སྔ་མོའི་དམར་ཤོག་གི་ཨུ་རུ་སུ་ནང་བཞིན་བསྡད་བསྡད་ཡོད་རེད། འདིའི་སྒང་དེ་དམིགས་བསལ་གཅིག་ཡིན་ན་ད་འདི་སྔོན་ལ་ཡ་ལྷུག་བཏང་བཞག་པའི་གཅིག་གི་རྒྱ་ནག་ཡར་རྒྱས་འགྲོ་ཡག་གི་རྒྱུ་མཚན་གཅིག་གཙོ་བོ་དེ་ཡིན་ན་ཁྲོམ་ར་སྒོ་ཕྱེ། སྒེར་གྱི་བཟོ་ཚོང་ལས་ཁང་དེ་ཚོ་བཙུགས་བཅུག་ཕྱི་རྒྱལ་དང་འབྲེལ་བ་བྱས། བཟོ་གྲྭ་བརྒྱབ། ཚན་རིག་ཐོག་ལ་ཡ་གསར་གཏོད་བྱས། འདི་འདྲ་ཡར་རྒྱས་ཞེ་པོ་བྱུང་བ་རེད་བ། ཡར་རྒྱས་བྱུང་བ་དེ་ག་དེ་ཡིན་ན་ཞི་ཅིན་ཕིང་འདུག་ལྟ་དུས་ད་དེ་ཞི་ཅིན་ཕིང་སྲིད་དབང་དང་དམར་ཤོག་སྲིད་དབང་ལ་ཡ་གང་ལྟར་ཉེན་ཁ་འདུག་བསམ་བསམ་བྱས་དུས་ཙམ་པ། ད་གང་ལྟར་ཞི་ཅིན་ཕིང་ཡར་སླེབས་ནས་ཅིག་ད་ལྟ་བར་དུ་སྤྱིར་བཏང་བྱས་པ་ན་སྒེར་གྱི་བཟོ་ཚོང་ལས་ཁང་དེ་གའི་དེའི་གནས་སྟངས་དེ་དཀའ་ངལ་ཆེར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 ་བཏང་། གཞུང་གི་གཞུང་གཉེར་གྱི་བཟོ་ཚོང་ལས་ཁང་དེ་ཚོ་རྒྱ་ཆེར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 ་བཏང་བྱས། ད་དེ་རིང་ཁ་སང་སྒེར་དང་གཞུང་གི་གནས་སྟངས་དེ་དེ་ཞེ་པོ་ཅིག་གི་ཧ་སོང་ཆེན་པོ་ཆགས་བསྡད་ཡོད་རེད་པ། འདི་ཆགས་དུས་ཙམ་པ་ཡིན་ན་ད་དེ་རིང་ཁ་སང་དཔེ་དམར་ཤོག་ཨུ་རུ་སུ་89་དང་བལྟས་པ་ཡིན་ན། གཅིག་པ་གཅིག་རྐྱང་དེ་མ་རེད། དེ་ལས་ཡིན་ནའི་འདི་འདྲ་པོ་འདི་ཞེ་པོ་ཅིག་ཡོད་རེད། 89་དང་བར་ལ་ཡ་དམར་ཤོག་ཨུ་རུ་སུ་གི་དཔལ་འབྱོར་གནས་སྟངས་ཞེ་དྲག་ཡག་པོ་རེད། ཨ་མི་རི་ཀ་དང་ཁ་གཏད་བཅག་གི་ཡིན་ཟེར་གྱི་ཡོད་རེད། དེ་སྐབས་ལ། འདིའི་སྐབས་དེ་ཨུ་རུ་སུའི་དམར་ཤོག་གི་དཔལ་འབྱོར་གྱི་རྐང་པ་འཛུགས་ས་ཟེར་ནའི་མི་འདུག་དེ་ཚོ་གཙོ་བོ་དེ་ཡིན་ན་གཞུང་གཉེར་གྱི་བཟོ་ཚོང་ལས་ཁང་ཆེན་པོ་ཞེ་པོ་འདི་ཡོད་རེད། ད་དེ་རིང་ཁ་སང་རྒྱ་ནག་ལ་རྒྱ་ནག་གི་རྡོ་སྣུམ་བཟོ་ཚོང་ལས་ཁང་དང་རྒྱ་ནག་གི་ངར་ལྕགས་བཟོ་ཚོང་ལས་ཁང་ཟེར་མཁན་དེ་གཞུང་གི་བཟོ་ཚོང་ལས་ཁང་ཆེན་པོ་ཞེ་པོ་འདི་འདུག་ག་དེ་ཚོ་མང་པོ་ཅིག་བལྟས་པ་ཡིན་ན། དེའི་སྐབས་ཀྱི་དམར་ཤོག་ཨུ་རུ་སུ་དང་འདྲ་པོ་ཞེ་པོ་ཅིག་ཡོད་རེད། སྟོབས་ཆེན་པོ། ཡིན་ནའི་ལས་ལས་ཀའི་ཁོ་དངོས་གནས་རང་བྱེད་དུས་ཙམ་པ་ཚོང་དེ་ཚོ་ཞེ་པོ་འཇོན་པོ་དང་ཡག་པོ་དང་ཁེ་བཟང་ཆེན་པོ་ནས་མེད་པ་ཡིན་ནའི་ལས་ཁོ་རྒྱལ་ཁབ་ཁྱོན་ཡོངས་ཁོ་རང་ལ་ཡ་ཤུགས་རྐྱེན་ཆེན་པོ་དང་འཛམ་བུ་གླིང་ཤུགས་རྐྱེན་སྟོན་ཐུབ་མཁན་དེ་འདྲའི་བཟོ་ཚོང་ལས་ཁང་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་རྒྱ་ནག་ལ་ཡ་དེ་རིང་ཁ་སང་ཡིན་ན་མང་མང་འགྲོ་གི་འདུག་ད་མ་ཚང་ད་དམར་ཤོག་ཨུ་རུ་སུ་89་དང་བར་ལ་ཡ་ད་ལྟ་ནང་བཞིན་རྒྱ་ནག་ནང་ལོགས་ཀྱི་སྒེར་གྱི་བཟོ་ཚོང་ལས་ཁང་དང་ཕྱི་རྒྱལ་དང་འབྲེལ་བ་དེ་འདྲ་ཡོད་མ་རེད་དེ་ལས་ཡིན་ནའི་ཁོའི་དཔལ་འབྱོར་གྱི་སྒྲིག་གཞི་དང་སྒྲོམ་གཞིའི་ཐོག་ནས་བལྟས་པ་ཡིན་ན། དམར་ཤོག་གི་དེ་དང་འདྲ་པོ་ཞེ་དྲག་འདུག་འདི་ག་འདི་ཁོ་རང་གི་ད་གལ་ཆེ་ཤོས་དེ་དཔེ་མཚོན་ཁ་ཤས་ཤིག་བཞག་ཤག་ཉི་ཧོང་དང་བསྡུར་གྱི་དེ་རྦད་དེ་ནོར་འཁྲུལ་རེད། ག་རེ་ཟེར་ན་ཉི་ཧོང་ལ་ཡ་89་མཇུག་བསྡུས་དང་90་འགོ་སྟོད་དང་བར་ལ་ཡ་དཀའ་ངལ་འཕྲད་པའི་སྐབས་དེ་ད་ཉི་ཧོང་གི་བཟོ་ཚོང་ལས་ཁང་འདི་སྐབས་དེ་སོ་ཉི་ཟེར་མཁན་དེ་དང་མོ་ཊ་བཟོ་མཁན་དང་འདི་མང་པོ་འབྱོར་བ་དེ་ཚོ་གང་ག་ལོག་ལ་དཀའ་ངལ་ཞེ་པོ་འཕྲད་པ་རེད། ཉི་ཧོང་གི་དངུལ་ཁང་ཆེན་པོ་དེ་ཚོ་ལ་ཡ་དེ་བས་དམིགས་བསལ་དཀའ་ངལ་ཞེ་པོ་འཕྲད་པ་རེད། ག་རེ་ཟེར་ན་ཉི་ཧོང་གི་ཁང་པའི་རིན་གོང་མར་ཆག་རིན་གོང་མར་ཆག་དུས་ཙམ་པ་བུ་ལོན་མང་པོ་ཞིག་སྤྲད་མ་ཐུབ་བྱས་བྱས་ཡིན་དངུལ་རྩའི་ཁོ་ཚོ་ཁྲོམ་ར་ཁོ་ར་ལ་ཡ་གཡོ་འགུལ་ཞེ་པོ་ཐེབས་བྱས་དངུལ་ཁང་དེ་ཚོར་དཀའ་ངལ་ཆེན་པོ་ཞེ་པོ་འཕྲད་པ་རེད། བྱས་ཙང་ཁོ་རང་འདི་དཔེ་བཞག་ཤག་འདིའི་སྐབས་དེ་ནི་ཉི་ཧོང་ལ་ཡ་དཀའ་ངལ་ཞེ་པོ་འཕྲད་པ་དང་འདི་རྗེས་ལ་ཡ་ད་འདས་པའི་ལོ་10འི་ནང་ལོགས་ལ་ཡ་ཉི་ཧོང་གི་བཟོ་ཚོང་ལས་ཁང་དེ་ཚོས་དཀའ་ངལ་དེ་ནས་ཐར་ཡག་གི་ཐབས་ཤེས་བྱེད་དུས་ཙམ་པ་ཁོ་ཚོས་འབད་བརྩོན་བྱེད་དུས་ཙམ་པ་ཅིག་ལྟ་ས་རེ་ཞིག་གཙོ་བོ་གཅིག་མི་ལྟ་དགོས་ཀྱི་མ་རེད། དེ་ག་རེ་ཟེར་ན་ཁྲོམ་ར། དཔལ་འབྱོར་རང་། ད་དཔལ་འབྱོར་གྱི་དོན་དག་རེ་སྐོར་གཅིག་པོ་བསམ་བཏང་བྱས་བསྡད་རྒྱུ་རེད། ད་དེ་རིང་ཁ་སང་ཡིན་ན་རྒྱ་ནག་གི་དཔལ་འབྱོར་དཀའ་ངལ་ཞེ་པོ་ཅིག་འཕྲད་པའི་སྐབས་དེ་གཞུང་གཉེར་བཟོ་ཚོང་ལས་ཁང་དེ་ག་དེ་མ་རྩིས་བྱས། སྒེར་གྱི་བཟོ་ཚོང་ལས་ཁང་ཆེ་ཤོས་དེ་ཚོ་ད་ཨ་ལི་བཱ་བཱ་དང་ཅིག་ཐང་ཤུན་ཟེར་མཁན་དེ་ཚོ་བཟོ་ཚོང་ལས་ཁང་ཆེན་པོ་དེ་ཚོ་ཡོད་ར། དེ་ཚོའི་སྦྱིན་བདག་དང་འཛིན་སྐྱོང་བྱེད་མཁན་དེ་ག་ཚང་མ་ལོག་ལ་ལྟོས་དང་། བལྟས་པའི་སྐབས་དེ་ཁོ་ཚོའི་སེམས་ཁྲལ་ཆེ་ཤོས་དེ་དཔལ་འབྱོར་དཀའ་ངལ་ག་ཚོད་འཕྲད་ཀྱི་ཡོད་མེད་ནས་ལས་དཔལ་འབྱོར་གྱི་དཀའ་ངལ་དེ་མ་རེད། ཁྲོམ་རའི་དཀའ་ངལ་དེ་མ་རེད། དེ་ལས་ཆེ་ཅིག་ནི་དཀའ་ངལ་ཆེ་ཤོས་དེ་ག་རེ་ཟེར་ན། རྒྱ་ནག་གཞུང་དང་ཞི་ཅིན་ཕིང་དང་ཀྲུང་དབྱང་གི་སྲིད་ཇུས་ག་འདྲ་ཞིག་མ་འོངས་པར་འཛིན་ཡོང་བསམ་བྱས་འདིའི་ལ་ཡ་ཨ་ནི་ཞེད་བྱས་བསྡད་ཡ་དང་འདི་ག་འདྲ་ཡིན་མེད་ཤེས་རྟོགས་བྱེད་ཡ་ཐབས་ཤེས་བྱས་དངངས་སྐྲག་སྐྱེས་བྱས་ཨ་ནི་འདི་བསྡད་ཡ་དེ་རེད། བྱས་ཙང་འདི་ཡིན་ན་སྔ་མོ་ཉི་ཧོང་གི་དཀའ་ངལ་འཕྲད་པ་དང་རྦད་དེ་ལོགས་ཀ་རེད། ད་དུང་ཡིན་ན་དམར་ཤོག་གི་སྲིད་དབང་སྒེར་གཅོད་ཅན་གྱི་དཔལ་འབྱོར་ལམ་ལུགས་འདི་ཁོ་ཚོས་ཟིན་བྱས་བསྡད་ཡོད་པ་སོང་ཙང་ད་ལྟའི་རྒྱ་ནག་དཔལ་འབྱོར་གྱི་དཀའ་ངལ་ངོ་བོ་འདི་དངོས་གནས་བྱས་ན་89་གི་དམར་ཤོག་གི་ཨུ་རུ་སུའི་དཔལ་འབྱོར་དཀའ་ངལ་དེ་དང་བསྡུར་བ་ཡིན་ན། ཨ་ནི་ཤེས་རྟོགས་བྱེད་ཡག་ལ་ཡང་ཕན་ཐོགས་ཞེ་དྲག་ཆེ་འདུག་ཨ་ནི་ཉི་ཧོང་དེ་བལྟས་ནས་ཞེ་དྲག་ཕན་ཐོགས་ད་ག་ཚོད་ཡོད་མ་རེད་ཞེས་བྱས་ཁོ་རང་ལྟ་བ་དེ་བརྗོད་ཤག་ད་དེ་གལ་སྲིད་ཁོ་རང་གསུངས་པ་དེ་བདེན་པ་ཡིན་པ་ཡིན་ན་ངས་བྱས་ན་དོན་སྙིང་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ག་རེ་ཟེར་ན་ཉི་ཧོང་གི་དཔལ་འབྱོར་དཀའ་ངལ་ཟེར་དེ་ད་ལོ་20ཙམ་ཅིག་ནང་ལོགས་ལ་ཡང་དཔལ་འབྱོར་ཡར་རྒྱས་ཞེ་དྲག་ཕྱིན་ཡོད་མ་རེད་ཟེར་བ་ཡིན་ནའི་ཉི་ཧོང་དཔལ་འབྱོར་སྤྱིར་བཏང་གི་གནས་སྟངས་དཀའ་ངལ་ཡོད་མ་རེད། ད་དེ་རིང་ཁ་སང་གཞི་ནས་དངོས་གནས་ཁོང་ཚོས་དེའི་དཀའ་ངལ་དེའི་ནང་ལོགས་ནས་ག་ལེ་ག་ལེ་ཏོག་ཙམ་ཏོག་ཙམ་ཐར་ཐུབ་ཀྱི་འདུག་ཨ། མཐར་ཐུག་ཅིག་ཉི་ཧོང་གི་སྤྱི་ཚོགས་ལ་ཡང་མི་ཁང་པའི་གོང་ཆག་འདི་བྱས་བྱས་ཤུགས་རྐྱེན་ཐེབས་ཡོད་རེད། ཡིན་ནའི་ཤུགས་རྐྱེན་ད་ག་ཙམ་ཆེན་པོ་ཐེབས་ཡོད་མ་རེད་པ། གལ་སྲིད་རྒྱ་ནག་གི་ད་ལྟའི་གནས་སྟངས་འདི་དམར་ཤོག་ཨུ་རུ་སུ་དང་འབྲེལ་བ་ཡོད་རེད་ལབ་ཡིན་ན། དམར་ཤོག་ཨུ་རུ་སུ་89་དང་བར་ལ་དཔལ་འབྱོར་ནང་དཀའ་ངལ་འཕྲད་པ་འདི་ཚོ་གཙོ་བོ་བྱས་བྱས་ག་ལེ་ག་ལེ་ག་ལེ་ཕྱིན་བྱས་ཡིན་ན་ལོ་10ཙམ་རྗེས་ལ་ཡ་ད་དམར་ཤོག་ཨུ་རུ་སུ་སྐོར་ཆ་ཚང་སྐོར་ཁ་འཐོར་བ་རེད། གལ་སྲིད་ཁོ་རང་གསུངས་པ་འདི་ཡིན་པ་ཡིན་ན། འདིའི་མཐའ་མའི་མཇུག་འབྲས་འདི་ཡིན་ན་ཞེ་པོ་ཅིག་གི་མ་འདྲ་ཅིག་རེད་བསམ་ས་འདུག་བྱས་ཙང་ཁོ་དོན་སྙིང་ཆེན་པོ་རེད། གཉིས་པ་དེ་ད་འདི་དེ་ཡ་ནིའུ་ཡོག་ཊའིམ་སི་གི་གསར་འགོད་པ་ཡོན་ལི་ཟེར་དེ་ཞུས་ཀྲེང་ཀང་ལ་ཡ་ཁོ་རང་དཔལ་འབྱོར་གནད་དོན་མང་པོ་ཅིག་སྐོར་ལ་ཡ་སྐད་ཆ་དྲིས་སོང་། དྲིས་པའི་གཞུག་གུ་དེ་ཁོ་རང་གིས་ད་མ་འོངས་པ་ལ་ག་འདྲ་བྱུང་གི་རེད། སྐུ་ཁྱེད་རང་ཚོད་དཔག་བྱེད་དང་ཞེས་བྱས་ལབ་སོང་། ཞུས་ཀྲེང་ཀང་གིས་ད་མ་འོངས་པར་ཚོད་དཔག་བྱས་ས་དེ་ཡག་པོ་ཅང་མི་འདུག་ག་དུས་ཡིན་ནའི་མི་མང་ཆེ་གིས་ཚོད་དཔག་སྐོར་བྱེད་ཐུབ་ཡག་ཡོད་མ་རེད། ཚོད་དཔག་བྱས་པ་དེ་གིས་ག་དུས་ཡིན་ནའི་ནོར་འགྲོ་གི་རེད། དེ་བྱས་ན་ཆོ་མི་འདུག་འདི་གསར་འགོད་པ་ཡོན་ལི་ཟེར་མཁན་དེ་ཨུ་ཚུགས་གཅིག་གཉིས་བརྒྱབ་སོང་ངས། ཨ་ནི་ཁོ་རང་གིས་འོ་ད་ངའི་ལྟ་ཚུལ་བྱས་ན་ད་ཡོང་སྲིད་པའི་གནས་ཚུལ་འདི་གསུམ་གྱི་ཟུར་དུ་བཤད་དགོས། ཨ་ནི་གཅིག་བྱས་ན་འདི་དྲག་ག་མེད་འགྲོ་ཞེས་བྱས། མ་འོངས་པར་འབྱུང་སྲིད་པའི་འཕེལ་ཕྱོགས་འདི་གསུམ་གསུངས་སོང་། ད་འདི་ཁོ་རང་གསུངས་པ་འདི་དེ་རིང་ཁ་སང་ཡིན་ན་རྒྱ་ཡིག་གསར་འགྱུར་བརྒྱུད་ལམ་ཐོག་ལ་ཡང་མང་པོ་ཅིག་གིས་འདིའི་སྐོར་ལ་ཡང་བགྲོ་གླེང་བྱེད་མཁན་མང་པོ་ཞེ་པོ་ཅིག་འདུག་ཁོ་རང་གསུམ་དེ་ག་རེ་འདུག་ཟེར་ན། དང་པོ་དེ་གནས་ཚུལ་ཡག་ཤོས་རེ་བྱུང་ན་ད་དེ་སྔ་1976་ལོའི་ཟླ་བ་10་པའི་ནང་བྱུང་པའི་གནས་ཚུལ་ནང་བཞིན་བྱུང་ན། རྒྱ་ནག་གི་སྤྱི་ཚོགས་ཁྱོན་ཡོངས་ནས་འགྱུར་ལྡོག་བཏང་བྱས་ད་ལྟའི་དཔལ་འབྱོར་གནས་སྟངས་འདི་ལ་ཡང་དཀའ་ངལ་དེ་ཚོ་མང་པོ་ཞིག་སེལ་ཐུབ་བྱས་ལམ་ཁ་ཡང་གཞན་པ་ཅིག་སྒང་འགྲོ་ཐུབ་མདོག་ཁ་པོ་རེད། ད་ཁོ་རང་གི་བཤད་སྟངས་འདི་རེད་བ། 76་ལོའི་ཟླ་བ་10་པའི་ནང་བྱུང་པའི་གནས་ཚུལ་ཟེར། ད་འདི་ག་རེ་ཟེར་དགོས་རེད་ཟེར་ན། 76་གི་ཟླ་བ་10་པའི་ནང་ལ་ཡིན་ན་རྒྱ་ནག་ནང་ད་མའོ་ཙེ་ཏུང་འདས་གྲོངས་སོང་ཚར་རྗེས་ལ་ཡ་མི་བཞི་ཤོག་ཁག་ཟེར་མཁན་གཏོར་བ་རེད། ད་རྡོག་རྡོག་བཤད་ན་རྒྱ་ནག་དམར་ཤོག་ནང་ལོགས་ལ་ཡ་ཕ་གིར་ཞེ་པོ་ཞིག་འཐབ་རྩོད་བྱུང་བྱས་ལངས་ཕྱོགས་མཁྲེགས་པོ་འཛིན་མཁན་དེ་ག་དེ་མེད་པ་བཟོས་བཙོན་ཁང་ལ་བཅུག་དེ་འདྲ་བཟོ་འདྲ་གང་ལྟར་སྲིད་སྐྱོང་བཟོ་འདྲ་བྱས་བྱས། རྒྱ་ནག་ཆབ་སྲིད་ལ་འགྱུར་ལྡོག་བཏང་བྱས་ད་ལྟའི་ཞི་ཅིན་ཕིང་བཟོ་འདྲ་འདི་མེད་པ་བཟོས། སྲིད་གཞུང་གསར་པ་སླེབས་བྱས་ད་ཡང་འདི་སྔའི་གི་ལམ་ཁ་དེ་སྒང་འགྲོ་རྒྱུ་བརྒྱབ་པ་ཡིན་ན་དཔལ་འབྱོར་དཀའ་ངལ་མང་པོ་ཞིག་སེལ་ཐུབ་ཀྱི་རེད། ད་ཡིན་ནའི་ཁོ་རང་ཚོད་དཔག་བྱས་པ་ཡིན་ན་གནས་ཚུལ་འདི་ཡོང་ཡག་གི་བརྒྱ་ཆ་སྐོར་བ་ཡིན་ན་བརྒྱ་ཆ་ཞེ་དྲག་གི་ཆུང་ཆུང་རེད། ཡིན་ནའི་ཡོང་མ་སྲིད་པ་མ་རེད། གཉིས་པ་དེ་ཡིན་ན་ཁོ་རང་ག་རེ་གསུངས་འདུག་ཟེར་ན། སྤྱིར་བཏང་གི་དཔལ་འབྱོར་གྱི་དཀའ་ངལ་དེ་འདྲ་འཕྲད་པའི་སྐབས་ལ་ཡ་རྒྱལ་ཁབ་མང་ཆེ་དང་སྤྱི་ཚོགས་མང་ཆེར་ཡོང་ཡག་དཀའ་ངལ་དེ་ཡོང་ཡག་ཅིག་རེད། དེ་ག་རེ་ཟེར་ན་ཁང་པ་དེ་ཚོ་ཞེ་པོ་ཅིག་གོང་ཆེ་དྲགས་བྱས་ཁང་པ་མང་དྲགས་ད་དཀའ་ངལ་ཞེ་པོ་ཅིག་རེད། དེ་ག་ཁང་པའི་གོང་དེ་ག་ཆག་པ། ཁང་པའི་གོང་ཆག་པ་ཡིན་ན་དངུལ་ཁང་དང་དངུལ་རྩ་དང་དེ་ག་དེ་ལ་ཡ་ཐོ་ཕོག་ཞེ་པོ་ཐེབས་བྱས་དངུལ་ཁང་དེ་ག་རྐུབ་རྡིབ། དངུལ་ཁང་རྐུབ་རྡིབ་དུས་ཙམ་པ་དཔལ་འབྱོར་ཁྱོན་ཡོངས་ལ་ཤུགས་རྐྱེན་ཐེབས། མི་མང་གི་འཚོ་བ་སྐྱོ་རུ་ཕྱིན། བརྡབ་གསིག་ཆེན་པོ་ཞེ་པོ་ཅིག་ཡོང་ཡག་གི། ད་ཕལ་ཆེར་འདི་འདྲ་ཞིག་ཡོང་ཡག་དེ་ད་སྤྱིར་བཏང་གི་ད་ལྟའི་རྒྱ་ནག་ལ་ཡ་བྱུང་བཞིན་པའི་དཀའ་ངལ་དེ་ཚོ་གལ་སྲིད་ལུང་པ་གཞན་པ་ཅིག་ལ་བྱུང་ཡོད་པ་ཡིན་ན་མང་ཆེ་ཞིག་ད་འདི་འདྲ་ཅིག་ལམ་ཁ་འདི་སྒང་འགྲོ་གི་རེད། འདི་འདྲ་ཅིག་སྒང་ཕྱིན་པ་ཡིན་ན་མཐའ་མའི་མཇུག་འབྲས་དེ་ག་འདྲ་འབྱུང་གི་རེད་ཟེར་དེ་ད་བཤད་ཁག་པོ་ཞེ་དྲག་རེད། གཅིག་བྱས་ན་དངོས་གནས་ཀྱི་གོད་ཆག་ཆེན་པོ་ཞེ་པོ་ཅིག་དང་ས་ཡོམ་ཆེན་པོ་ཞེ་པོ་ཅིག་བརྒྱབ་པ་ཡིན་ན། མཚམས་མཚམས་ས་ཡོམ་བརྒྱབ་པའི་རྐྱེན་གྱིས་གཅིག་བྱས་ན་རྒྱ་ནག་ཆབ་སྲིད་ལམ་ལུགས་དང་དེ་ཚོ་ལ་ཡང་རྩ་བའི་ཐོག་ནས་འགྱུར་ལྡོག་བཏང་ཐུབ་ཡ་དང་། ཨ་ནི་དེ་མ་བྱུང་བ་ཡིན་ན་ལས་སྤྱིར་བཏང་ཟེར་ཏེ་དཔལ་འབྱོར་དཔེར་ན་ཆ་བཞག་ན་ཨ་མི་རི་ཀ་ཆ་བཞག་པ་ཡིན་ན་ཨ་མི་རི་ཀའི་དེ་སྔའི་དངུལ་རྩའི་ཁྲོམ་ར་དེ་ཚོ་ཡག་པོ་བྱས་ཡོད་མ་རེད། ད་2008་ལོ་ལ་ཡང་དངུལ་རྩའི་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་པའི་རྗེས་ལ་ཡང་འདི་ལ་བསྒྱུར་བཅོས་བཏང་བྱས་ད་དེ་རིང་ཁ་སང་དངུལ་རྩའི་གནས་སྟངས་དེ་ཚོ་མ་རྩ་འདི་དཀའ་ངལ་ཡོད་རེད་དེ་ལས་སྔ་མོ་དང་བསྡུར་བ་ཡིན་ན་ཡར་ཕྱིན་བསྡད་ཡོད་རེད་ཟེར་དུས། བྱས་ཙང་དཔལ་འབྱོར་དཀའ་ངལ་ཟེར་མཁན་དེ་ཁོ་བརྡབ་གསིག་ཆེན་པོ་བྱུང་བྱས་འདི་བརྒྱུད་བྱས་བསྒྱུར་བཅོས་བཏང་བྱས་ཡིན་ན་ཡར་བཏང་དགོས་རེད་པ། འདི་འདྲ་བཟོ་འདྲ་ཅིག་ཕལ་ཆེར་ཡོང་མ་སྲིད་པ་མ་རེད། ད་ཡིན་ན་ལས་འདི་འདྲ་བྱུང་བ་ཡིན་ན་ཁོ་མཐའ་མའི་ཆབ་སྲིད་ཐོག་ནས་ཡག་པོ་ཡོང་གི་རེད་སྡུག་པོ་ཡོང་གི་རེད་ཟེར་ནས་ད་སུས་བཤད་ཐུབ་མ་རེད། མཚམས་མཚམས་ཡིན་ན་འདི་འདྲ་བྱུང་བའི་རྐྱེན་གྱིས་ངས་ད་གིན་ཞུས་པ་ནང་བཞིན་གནས་ཚུལ་ཡག་པོ་ཡོང་ཡག་དེ་བསྒྱུར་བཅོས་བཏང་ཡག་དེ་ཡོང་སྲིད་ཀྱི་རེད། ཡང་མཚམས་མཚམས་ཡིན་ན་ལམ་ཁ་གཞན་པ་ཅིག་ལ་ཕྱིན་བྱས་ཡིན་ན་རྦད་དེ་སྡུག་རུ་ཕྱིན་བྱས་རྦད་དེ་ཟིང་རྒྱག་ཡག་དང་དེ་འདྲ་ཞིམ་དེ་ཡོང་གི་མ་རེད་ཅེས་ལབ་མ་ཐུབ་པ་རེད། དེ་འདྲ་སོང་ཙང་ཡག་སྡུག་ཟེར་དེ་མཐའ་མ་དེ་ག་འདྲ་ཡོང་གི་མེད་ཟེར་བཤད་ཁག་པོ་རེད། གང་ལྟར་སྤྱིར་བཏང་ཡིན་ན་ཁྲོམ་ར་ཁོ་རང་ཡ་ཤུགས་རྐྱེན་ཞེ་པོ་ཐེབས་བྱས་དཀའ་ངལ་ཆེན་པོ་འདི་འཕྲད་སྲིད་པ་རེད། གསུམ་པ་དེ་ཁོ་རང་ག་རེ་ཟེར་འདུག་ཟེར་ན། ད་རྒྱ་ནག་དམིགས་བསལ་ཞེ་པོ་ཅིག་རེད། ད་དེ་ཡིན་ན་ཁོ་རང་གི་ད་གིན་དང་པོ་དེ་གསུངས་པ་དང་འབྲེལ་བ་བཞག་ཡོད་རེད། རྒྱ་ནག་གི་ད་ལྟའི་ཡིན་ན་དཔལ་འབྱོར་དེ་ཡིན་ན་ཁྲོམ་རའི་དཔལ་འབྱོར་རྩ་བ་ཉིད་ནས་མ་རེད། དེ་ཡིན་ན་དམར་ཤོག་གི་སྲིད་དབང་སྒེར་གཅོད་ཅན་གྱིས་ཟིན་བྱས་བསྡད་པའི་དཔལ་འབྱོར་རེད། བྱས་ཙང་ཁོང་ཚོར་དཔལ་འབྱོར་ལ་ཡང་ཚོད་འཛིན་བྱེད་ཡག་གི་ནུས་པ་དེ་ཞེ་པོ་ཅིག་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ད་ལྟ་དཔལ་འབྱོར་གྱི་དཀའ་ངལ་དེ་ཚོ་ཁང་པའི་གོང་ཆག་ཡག་ཟེར་ཏེ་ཁང་པའི་གོང་ཆག་སོང་ན་སའི་གོང་ཆག་རེད། སའི་གོང་ཆག་སོང་ན་ས་གནས་གཞུང་ཚང་མ་ལོག་གི་ཡིན་ན་དེ་རིང་ཁ་སང་ཡོང་འབབ་དེ་ཚོ་མང་པོ་ཅིག་ཡིན་ན་སའི་གོང་ལ་བརྟེན་བྱས་བསྡད་དུས་ཙམ་པ་ཁང་པའི་གོང་བཅར་མ་བཅུག་ཡག་འབྱོར་བ། དེ་ཟིན་བྱས་བསྡད་ཡག་འབྱོར་བ་དེ་ཡིན་ན་ས་གནས་ཀྱི་གཞུང་རིམ་པ་ཚང་མ་ལོག་གི་ཁེ་ཕན་དང་ཐུག་བསྡད་འགྱོ་ཅིག་རེད། དེ་འདྲ་སོང་ཙང་ད་རྒྱ་ནག་གི་དཔལ་འབྱོར་རྩ་བའི་ཐོག་ནས་ཁོ་ཚོས་ཟིན་བསྡད་འགྱོ་སོང་ཙང་། ཁོ་ཁྲོམ་རའི་ནང་རང་བཞིན་གྱི་དཀའ་ངལ་འཕྲད་པའི་སྐབས་ལ་ཡང་དཀའ་ངལ་དེ་ཆེར་ཆེར་འགྲོ་གི་ཡོད་ན་རེད། དཀའ་ངལ་དེ་ཆེར་འགྲོ་གི་འགྲོ་གི་ག་ལེ་ག་ལེ་སེལ་ཡག་འབྱོར་བ། འདིའི་ཁོའི་རྒྱུན་ལྡན་གྱི་ལམ་ཁ་དེ་གང་འགྲོ་རུ་མ་བཅུག་བྱས་བྱས། གཞུང་གིས་ཟིན་བྱས་བསྡད་བྱས་ཁང་པའི་གོང་ཚད་ཡིན་ནའི་ལས་ཁོ་ཚོ་བཅར་མ་བཅུག་བྱས་དེ་འདྲ་བྱས་བྱས། དཀའ་ངལ་དེ་སྦས་བྱས་བཞག་འབྱོར་བ་དེའི་ནུས་པ་ཞེ་པོ་ཅིག་ཡོད་རེད། བྱས་ཙང་ཀ་ཁོ་རང་ཚོད་དཔག་བྱས་ན་མ་འོངས་པར་ཡོང་སྲིད་པའི་གནས་ཚུལ་ད་བརྒྱ་ཆ་རེ་སྐོར་བ་ཡིན་ན་ད་བརྒྱ་ཆ་ཆེ་ཤོས་དེ་ཡིན་ན། རྒྱ་ནག་གཞུང་གིས་ཐབས་ཤེས་གང་ཡོང་བྱས་བྱས་དངུལ་ཁང་འདི་ག་དེ་ཚང་མ་ལོ་ཁོ་རང་ཚོའི་དངུལ་ཁང་རེད། གོང་མར་ཆག་ཟེར་དུས་མཐའ་མ་དེ་ཐུག་དུས་གཞུང་ལ་ཐུག་གི་རེད། དེ་འདྲ་སོང་ཙང་འདི་གས་གང་ག་ལོ་དཀའ་ངལ་འདི་ག་དེ་ཡིན་ན་ག་ལེ་ག་ལེ་མར་སེལ་མ་བཅུག་བྱས་བྱས་ཁོ་སྦས་བྱས་བཞག་བྱས་ཏོག་ཙམ་བྱས་བྱས་མུ་མཐུད་བྱས་ལོ་གཅིག་གཉིས་འདི་འཁྱོལ་བྱས་ལོ་མང་པོ་ཕྱིན་འདི་བསྡད་མདོག་ཁ་པོ་རེད་བསམ་གྱི་འདུག་ད་གལ་སྲིད་འདི་བསྡད་པ་ཡིན་ན་དཀའ་ངལ་མ་སེལ་བྱས་བསྡད་པ་ཡིན་ན་ད་མཐའ་མ་མཐའ་མ་དེ། གང་ལྟར་ཅིག་འབོ་ཞིག་ལུས་ཀྱི་རེད་པ། འདི་ཡིན་ན་ལུས་ཀྱི་རེད། ད་དེ་དམར་ཤོག་ཨུ་རུ་སུའི་གནས་སྟངས་ནང་བཞིན་རེད། དཀའ་ངལ་ཡོད་པ་དེ་གང་ག་ལོག་སྦས་བྱས་བཞག་ཕྱི་ལ་མ་སྟོན་པ་བྱས་སེལ་མ་སེལ་བྱས་བསྡད་དུས་མཐའ་མ་མཐའ་མ་དེ་རྒྱུ་མཚན་མང་པོ་ཅིག་ལ་བརྟེན་བྱས་དམར་ཤོག་ཨུ་རུ་སུ་ཁ་འཐོར་བ་འདི་འདྲས་ཅིག་གི་ལམ་ཁ་ལ་ཡར་འགྲོ་མ་སྲིད་མ་རེད། ད་དེ་ཚོ་བསམ་བློ་བཏང་བྱས་ལོ་རེ་བསམ་བཏང་པ་ཡིན་ན་ལོ་10་20་འདྲས་ཀྱི་ལམ་ཁ་འདི་ཅིག་ཕལ་ཆེར་ཡིན་སྲིད་པ་རེད་ཟེར། ཁོ་རང་གི་གཙོ་བོ་དེ་ད་མ་འོངས་པའི་འཕེལ་རིམ་སྐོར་ལ་ཡང་ཚོད་དཔག་རེ་འདི་འདྲས་བཟོ་ལྟ་གསུམ་བྱས་པའི་བཟོ་འདྲ་བྱས་སོང་། དངོས་གནས་མཇུག་མ་ག་འདྲས་ཡོང་གི་ཡིན་ནའི་རེད། ད་ལྟ་ག་འདྲས་ཡིན་ནའི་རེད། དེ་ཚོའི་སྐོར་ལ་ཡང་མཇུག་བསྡོམས་རེ་བྱས་པ་ཡིན་ན་ཤུ་ཀྲུང་ཀང་གིས་ལྟ་བ་གཅིག་བཤད་སོང་། མ་འོངས་པ་ག་འདྲས་ཡོང་གི་ཡོད་ནའི་མེད་ནའི་གཅིག་ཡིན་ན་ཏན་ཏན་ཅིག་ད་གསལ་པོ་བཤད་ཐུབ་པ་ཅིག་ཡོད་རེད། དེ་ག་རེ་ཟེར་ན། ད་འདས་པའི་ལོ་30་ནང་ལ་རྒྱ་ནག་དཔལ་འབྱོར་ཡར་རྒྱས་ཕྱིན་བྱས་འཚོ་བ་དེ་ཡར་རྒྱས་ཕྱིན། ད་སྤྱིར་བཏང་བྱས་ན་སྐྱིད་པོ་ཨོ་ཙམ་བྱུང་བ་རེད། དེའི་དུས་ཚོད་དེ་ཡིན་ན་ད་རྫོགས་ཚར་བ་རེད། ད་མ་འོངས་པའི་ལམ་ཁ་དེ་ལམ་ཁ་ག་འདྲ་ཅིག་འགྲོ་གི་ཡོད་ནའི་མེད་ནའི་ཁ་ཕྱོགས་ག་པར་འགྲོ་གི་ཡོད་ནའི་མེད་ནའི་ལམ་ཁ་དེ་ཀྱག་ཀྱོག་ཅིག་དང་དཀའ་ངལ་ཅན་ཅིག་ཡིན་པ་དེ་གཏན་འཁེལ་བ་རེད། ཁོ་རང་གི་ལྟ་ཚུལ་འདིར་གསུངས། ད་དེ་རིང་ང་ཚོའི་བསྐྱར་ཞིབ་ལས་རིམ་ད་ག་མཇུག་སྒྲིལ་གྱི་ཡིན། ང་ཚོའི་ལས་རིམ་འདིའི་སྐོར་ལ་ཡང་དགོངས་འཆར་བཞག་པ་དེ་ཚོ་གང་ག་ལོག་ངས་རྒྱུན་དུ་ནས་ཞིབ་འབྲི་བྱས་བྱས་ལྟ་གི་ཡོད། དགོངས་འཆར་འདི་ག་རེ་ཡོད་ན་ལས་བཞག་རོགས་གནང་ཞུ་གི་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ལས་རིམ་རྗེས་མ་མཇལ་ཡོང་།